བློ་དགའ་ལགས་ཁོང་བོད་ནས་ཚུར་ཕེབས་པ་ཞིག་རེད། མཚན་ངོ་མ་ལ་ཡ་ཕ་ཡུལ་ལ་བཞུགས་པའི་སྐབས་ལ་ཡ་མཚན་ངོ་མ་ལ་ཡ་བློ་བཟང་དཔལ་ལྡན། ཨ་ནི་ཁོ་རང་གི་འཁྲུངས་ས་དེ་ཆ་བཞག་པ་ཡིན་ན་ཁམས་དཀར་མཛེས་ཁུལ། ད་དེ་ཤག་བྱས་པ་ཡིན་ན་དཀར་མཛེས་ཁུལ་གྱི་ཨ་ནི་གྲོང་ཚོ་ཆུང་ཆུང་ཞིག་ནང་ལ་འཁྲུངས། ཁོང་གི་པཱ་ལགས་ཀྱི་མཚན་ལ་ཡ་སེ་ག་ཨ་མ་ལགས་ཀྱི་མཚན་ལ་རྡོ་རྗེ་ལྷ་མོ། ཨ་ནི་ཆུང་དུས་ནས་གྲོང་ཚོ་ཆུང་ཆུང་དེའི་དགོན་པ་ཅིག་ལ་ཡ་ཨ་ནི་རབ་ཏུ་བྱུང་། ཕལ་ཆེར་ལོ་རབས་90འི་ནང་ལ་ཡ་བཙན་བྱོལ་དུ་ཚུར་ཕེབས། བཙན་བྱོལ་ལ་ཕེབས་ནས་ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་ད་སོ་སོའི་ཐོབ་ཁོངས་དགའ་ལྡན་བྱང་རྩེ་གྲྭ་ཚང་ལ་ཡ་ཆོས་ཞུགས་གནང་། འདི་ནས་ཕལ་ཆེར་ཚོད་དཔག་བྱས་པ་ཡིན་ན་2006་7ལོ་ཅིག་ལ་ཡ་ཨ་རིར་ཕེབས། ཨ་ནི་ཨ་རིར་ཕེབས་ནས་དེ་ནིའུ་ཡོག་གྲོང་ཁྱེར་ནང་ལ་ཡ་ད་དེ་རིང་བར་དུ་ཨ་ནི་ཁོང་གིས་བོད་རང་བཙན་གྱི་ཨ་ནི་འཐབ་རྩོད་གནང་མཁན་ཅིག་ཡིན་པ་དེ་ད་ངས་འགྲེལ་བཤད་ཞུ་དགོས་མ་རེད། འདི་འདྲ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དེའི་བཅར་བྱས་གཙོ་བོ་དེ་ང་ས་གནས་དེ་བསྡད་ཡོད་ཙང་སྐུ་ངོ་སྲིད་སྐྱོང་བཀའ་ཕེབས་པའི་ནང་ད་རྣམ་པ་ཚང་མ་ལ་ཡ་གདུང་སེམས་མཉམ་སྐྱེད་གནང་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ཅིག་ཞུ་ཡ་དང་། ཨ་ནི་གལ་ཆེ་ཤོས་དེ་ཁོང་གི་ཞལ་ཆེམས་དེ་སྐར་མ་6་7་བྱས་ཕལ་ཆེར་ཚང་མས་གསན་ཡོད་རྒྱུ་དེ། ད་དེ་ན་རྡོག་རྡོག་སྙིང་པོ་རུ་དེ་ག་རེ་གསུངས་ཡོད་མེད་དེ་དོན་ཚན་ཁ་ཤས་ཤིག་དེ་ནང་ལ་འདུག་ཨ།